ལྷན་རྒྱས་སྐུ་ཁམས་བཟང་། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་བརྙན་འཕྲིན་གྱི་བུད་མེད་ལེ་ཚན་གཟིགས་མཁན་ཡོངས་ལ་ཐོག་མར་འཚམས་འདྲི་ཞུ་གི་ཡིན། 2017 ཟླ་བ་10པའི་ཚེས་4ཉིན་བུད་མེད་ཨ་རི་བ་བསྟན་འཛིན་སྒྲོལ་དཀར་ལགས་ཨ་མི་རི་ཀའི་དབུས་ནུབ་མངའ་སྡེ་མི་ནི་སོ་ཊའི་མེ་འཁོར་སྲི་ཞུ་ལྷན་ཁང་གི་ངེས་སྟོན་པར་བསྐོ་གཞག་བྱུང་ཡོད་པ་རེད། མི་ནི་སོ་ཊ་མངའ་སྡེའི་སྲིད་སྐྱོང་སྐུ་ཞབས་ཌེ་ཊོན་གྱིས་བསྟན་འཛིན་སྒྲོལ་དཀར་ལགས་སུ་ལོ་ཤས་རིང་མི་ནི་སོ་ཊ་མངའ་སྡེའི་མེ་འཁོར་བཟོ་ཚོང་ལས་ཁང་ཁག་དང་ཁྲོམ་རའི་ནང་དངོས་ཟོག་དབོར་འདྲེན་བྱེད་མཁན་མངའ་སྡེའི་ཞིང་པ་ཚོའི་མཉམ་དུ་ལས་དོན་མང་པོ་གནང་པའི་ཉམས་མྱོང་ཕུན་སུམ་ཚོགས་པོ་ཡོད་པར་བརྟེན། སྒྲོལ་དཀར་ལགས་མངའ་སྡེའི་མེ་འཁོར་སྲི་ཞུའི་ངེས་སྟོན་པར་བསྐོ་གཞག་གནང་པ་ཡིན་ཞེས་གསུངས་འདུག་ཁོང་ངེས་སྟོན་པར་བསྐོ་གཞག་བྱུང་སའི་ལྷན་ཁང་དེའི་ཁྱབ་ཚད་དང་ལོ་གཅིག་གི་དངུལ་རྩིས་འཆར་གཞི། ད་ག་ནང་བཞིན་ལས་དོན་གཞི་རྒྱ་ཆེ་ལོས་ཇི་ཙམ་ཡོད་མེད་སྐོར་བསྟན་འཛིན་སྒྲོལ་དཀར་ལགས་སུ་གནས་འདྲི་ཞུ་སྐབས་ཁོང་གིས། ད་ལྟ་ང་རང་ལ་མི་ནི་སོ་ཊ་མངའ་སྡེ་གི་ཨ་ནི་མེ་འཁོར་བདེ་འཇགས་ཀྱི་འགན་འཛིན་བསྐོས་གནང་བ་རེད། Governor Mark Dayton རང་ཁོ་རང་གི་ཨ་ནི་འདི་ political appointee ཆགས་ཡོད་རེད། ཨ་ནི་མི་ནི་སོ་ཊ་ནང་ལ་ལས་ཁུངས་མང་པོ་ཡོད་རེད། དེ་ནང་ནས་ལས་ཁུངས་དགུ་ཙམ་མེ་འཁོར་གྱི་ཀམ་པ་ནི་ད་རེལ་ཀམ་པ་ནི་ཁོ་རང་མཉམ་དུ་འབྲེལ་བ་ཡོད་པའི་ལས་ཁག་ཡོད་རེད། ཨ་ནི་དེ་ཚོ་དགུ་གིས་ནི་ཁོང་ཚོ་གི་ད་འགན་འདྲ་བོ་ཅིག་མེ་འཁོར་གྱི་ལས་ཀ་ག་འདྲ་ཅིག་ཡིན་ནའང་དེ་འདྲ་ཅིག་འགན་ཅིག་ངས་འཁུར་དགོས་རེད། གཉིས་པ་དེ་ང་ཚོ་མི་ནི་སོ་ཊ་གཞུང་གིས་ལོ་ལ་ཨ་རི་སྒོར་མོ་ས་ཡ་400ནས་500བར་དུ་འགྲོ་སོང་གནང་དགོས་རེད། མཉམ་དུ་ལ་མཚམས་མཚམས་ལོ་ཁ་ཤས་སྔོན་ལ་དེ་འདྲའི་རེལ་ཕར་ཚུར་ག་དུས་བརྒྱབ་ནས་དཀའ་ངལ་འཕྲད་ནས་མི་མང་ལ་དཀའ་ངལ་འཕྲད་ཡོད་རེད། མི་མང་གྲོང་གསེབ་ནས་ཕར་བཏོན་འོང་ཐུག་རེད། ཨ་ནི་ཁེ་མི་ཀལ་ལ་ནི་འདྲ་མི་འདྲ་ཐོན་འོང་དུས་ཙམ་པ་ལ་ཨ་ནི་འདི་སེམས་ཁྲལ་ཡོད་རེད། ཨ་ནི་འདི་གི་སྐབས་ནས་ཁོ་རང་གིས་ང་དེ་འདྲའི་ལས་ཀ་ཅིག་བསྐོས་དུས་ཙམ་པ་ལ་ད་ལོ་ལོ་གཅིག་དང་ཕྱེད་ཀ་ད་ལོ་གཅིག་དང་ཕྱེད་ཀ་ནང་ལ་ང་ཚོ་ག་བ་ནར་ཁོ་རང་གི་རེལ་ཀའུན་སིལ་ལ་ནི་རེལ་ཀམ་པ་ནི་ཆེ་ཚང་མ་མཉམ་དུ་བྱས། ཨ་ནི་ག་བ་ནར་ཁོ་རང་གིས་བསྐོས་བཞག་པའི་འགན་འཛིན་གཞན་པ་འདི་ཚོ་མཉམ་དུ་ལ་ཁོང་ཚོ་ཚང་མས་ཁ་ཅིག་ཚོགས་འདུ་ཅིག་ཚུགས་ཀྱི་ཡོད་རེད། འོ་དེ་ནང་ལ་ང་རང་ད་ག་བ་ནར་སྐུ་ཞབས་བྱས་ནས་འོ་དེ་རེལ་ཀའུན་སིལ་གྱི་ཆེར་ཆགས་པ་རེད། ད་ལོ་གཅིག་དང་ཕྱེད་ཀ་ནང་ལ་ང་ཚོ་གི་སེབ་ཊི་ལ་ནི་ག་འདྲ་བྱས་ནས་ང་ཚོ་གཟབ་གཟབ་གནང་ནས་མེ་འཁོར་གྱི་ཅ་ལག་ཡར་མར་འཁྱེར་དགོས་ཡོད་པ་ཅིག་ལ་གཟབ་གཟབ་ག་འདྲ་གནང་དགོས་འདུག་འོ་དེ་བསམ་བློ་བཏང་ཡ་གཅིག་གཉིས་པ་དེ་ལ་མི་ནི་སོ་ཊ་གི་གྲོང་གསེབ་ཁག་ཆུང་བ་དེ་ཚོ་ལ་ཨ་ནི་མེ་འཁོར་གྱི་ལྕགས་ལམ་མེད་ནས་ཨ་ནི་ཡར་རྒྱས་འགྲོ་མ་ཐུབ་པ་དེ་ཚོ་ལ་ནི་ཡར་རྒྱས་ག་འདྲ་འགྲོ་དགོས་འདུག་དེ་འདྲ་ཅིག་བསམ་བློ་བཏང་དགོས་རེད། མི་ནི་སོ་ཊ་མངའ་སྡེའི་འགྲིམ་འགྲུལ་ལྷན་ཁང་གི་འགན་འཛིན་སྐུ་ཞབས་ཆར་ལི་ཛེ་ལི་ཡིས་བསྟན་འཛིན་སྒྲོལ་དཀར་ལགས་ཀྱི་ཉམས་མྱོང་དང་ཧུར་བརྩོན་ལ་གདེང་འཇོག་ཆེན་པོ་གནང་གི་འདུག། I'd like to say a few words about Tenzin Dolkar. ངས་བསྟན་འཛིན་སྒྲོལ་དཀར་ལགས་ཀྱི་སྐོར་ལ་ཡང་ཚིག་ཁ་ཤས་ཞུས་པ་ཡིན་ན། ཁོང་ནི་སྲིད་སྐྱོང་ཌེ་ཊོན་གྱི་མངའ་སྡེ་གཞུང་ལ་ངེས་པར་དགོས་གལ་ཆེ་བའི་ལས་བྱེད་གྲུང་པོ་ཞིག་དང་། འཇོན་ཐང་ཡོད་པ། ཐབས་ཇུས་ལ་མཁས་པ་དང་འཆར་གཞི་ལྡན་པའི་སྒོ་ནས་ལས་དོན་འགན་འཁུར་བྱེད་ཐུབ་མཁན་ཞིག་རེད། ངས་ཁོང་དང་མཉམ་དུ་འགྲིམ་འགྲུལ་དང་སྲིད་ཇུས་གཏན་འབེབས་ཐད་ལ་ལོ་2ཀྱི་རིང་ལ་ཡང་ལས་ཀ་མཉམ་དུ་བྱས་པ་ཡིན། ཁོ་རང་གིས་འབྲེལ་མཐུད་གནད་ལ་འཁེལ་བ་བྱེད་ཐུབ་ཀྱི་ཡོད་པ་ཙམ་དུ་མ་ཟད། གནད་དོན་ཁག་པོ་དེ་ཚོ་མགོ་ཚོས་པོའི་ངང་ནས་ཐག་གཅོད་བྱེད་སྟངས་ལ་བལྟས་པ་ཡིན་ན། མངའ་སྡེའི་མེ་འཁོར་སྲི་ཞུའི་ལས་དོན་གྱི་ཐོག་ལ་ལེགས་སྐྱེས་དང་འགོ་ཁྲིད་ཀྱི་ནུས་པ་སྟོན་ཐུབ་ཀྱི་ཡོད་པ་ཡིད་ཆེས་ཡོད། ཨ་རིའི་ནང་བོད་པ་ཕྱི་མི་གཞིས་སྤོས་པ་མི་རབས་དང་པོ་ཞིག་གིས་ཨ་རིའི་མངའ་སྡེ་གཞུང་གི་ལྷན་ཁང་གཅིག་གི་ངེས་སྟོན་པར་བསྐོ་གཞག་བྱུང་བའི་ཉམས་མྱོང་གི་ཐོག་ནས། ད་ལྟ་ཕྱི་རྒྱལ་ཡུལ་གྲུ་འདྲ་མིན་གྱི་ནང་འཚར་ལོངས་བྱེད་བཞིན་པའི་བོད་ཕྲུག་གཞོན་སྐྱེས་ཚོར་ལས་དོན་དེ་འདྲའི་ཐོག་སླེབས་ཐུབ་རྒྱུར་འབད་བརྩོན་དང་བློས་གཏོང་ག་རེ་གནང་དགོས་མིན་སྐོར་དྲི་བར་བསྟན་འཛིན་སྒྲོལ་དཀར་ལགས་ཀྱིས། ཐོག་མའི་དུས་ལ་ནི་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་གྱིས་ང་རང་གཞིས་ཆགས་ཨོ་རི་ས་ཕུན་ཚོགས་གླིང་ལ་འཚར་ལོངས་བྱས་ཡིན། ནི་ཁོང་ཐུགས་རྗེ་བཀའ་དྲིན་གྱིས་ང་ཚོ་བཙན་བྱོལ་གཞན་པ་དང་མ་འདྲ་བར་ང་ཚོ་བོད་པ་ཚང་མ་རུབ་རུབ་བྱས་ནས་གཞིས་ཆགས་ཁག་ལ་བསྡད་ཡ་རག་ཡོད་རེད། དེ་འདྲ་ཅིག་བསྡད་ཡ་རག་དུས་ཙམ་པ་ལ་ང་རང་འཚར་ལོངས་བྱེད་དུས་ཙམ་པ་ང་རང་བོད་པ་ཡིན་པ་དང་ང་རང་གི་ང་རང་རིག་གཞུང་ནི་ང་རང་གི་ནང་ཆོས་འདི་སྦྱང་ཡ་རག་ནས་ནི་ང་ངོ་བོ་འདི་ཤུགས་ཆེན་པོ་ཅིག་ཆགས་ཐུབ་སོང་། གཉིས་པ་དེ་ལ་ནི་ང་རང་ཕ་མ་གིས་དཔེ་དཀའ་ལས་རྒྱག་བཞིན་ཡོད། ཕ་མས་ཀྱིས་ཞིང་ཁ་བཏབ་ཡོད་རེད། ཕ་མས་ཀྱིས་ཚོང་བརྒྱབ་ནས་ཁོ་རང་ཕ་མ་རང་སློབ་སྦྱོང་བྱེད་ཡ་གི་གོ་སྐབས་རག་ཡོད་མ་རེད། མཐོ་རིམ་སློབ་སྦྱོང་བྱེད་ཡ་རག་ཡོད་མ་རེད། དེ་གིས་ནི་ང་ཚོ་སྤུན་ཀྱག་ཚང་མ་ལ་ཆུང་དུས་ནས་སློབ་སྦྱོང་བྱེད་དགོས་རེད། བོད་གཞུང་དང་ཁོང་རྒྱལ་བ་རིན་པོ་ཆེ་ལ་ཕན་ཐོགས་ཐུབ་པ་བྱེད་དགོས་རེད་ལབ་ནས་ཆུང་ཆུང་ཁ་ནས་བསླབ་བྱ་བརྒྱབ་བཞག་ཡོད་རེད། གསུམ་པ་དེ་ལ་ནི་ང་རང་རང་གི་མཐོ་སློབ་སློབ་སྦྱོང་བྱེད་དུས་ཙམ་པ་ལ་ཕ་མ་ཚོ་ནས་དངུལ་ལེན་མ་དགོས། ང་རང་སི་ཀོ་ལར་ཤིབ་རག་ན་སི་ཀོ་ལར་ཤིབ་རག་རེད། སི་ཀོ་ལར་ཤིབ་མ་རག་རྒྱུ་ཚང་མ་ང་རང་རང་གི་ལས་ཀ་ལས་པ་དང་ལས་ཀ་ལས་ནས་སྤྲད་ཐབས་བྱས་ཡིན། མཉམ་དུ་ལ་ཨ་ནི་ཨིན་ཊརན་ཤིབ་ལ་ནི་བྱེད་དུས་ཙམ་པ་ལ་ཉམས་མྱོང་མང་པོ་ཅིག་བསགས་ནས་བསགས་པ་མ་ཟད། ཨ་ནི་ག་འདྲ་ཅིག་སྤྱི་ཚོགས་ད་ང་རང་འདྲ་བྱས་ན་ཨ་རིའི་སྤྱི་ཚོགས་དང་ཨ་རིའི་གཞུང་ནང་ག་འདྲ་ཅིག་ལས་ཀ་ལས་དགོས་འདུག་སུ་མཉམ་ངོ་ཤེས་བྱེད་དགོས་འདུག་ཨ་ནི་ག་འདྲ་ཅིག་སི་ཀིལ་སི་ལ་ནི་ཁོང་ཚོ་གིས་ག་འདྲ་ཅིག་མི་བརྩི་གི་འདུག་ལས་ཀ་བྱེད་འདུག་དེ་འདྲས་མང་པོ་ཅིག་ངོས་ལེན་བྱས་ནས་ཧ་གོ་ཐུབ་སོང་། འདི་གིས་ང་ལམ་འགྲོ་འགྲོ་སོང་། མི་ནི་སོ་ཊ་མངའ་ཁུལ་ནི་ཨ་མི་རི་ཀའི་ནང་ནིའུ་ཡོག་རྗེས་བོད་མི་མང་ཤོས་གནས་སྡོད་གནང་སའི་ས་གནས་ཤིག་ཡིན་པ་དང་། མངའ་སྡེ་གཞུང་གི་ལྷན་ཁང་ཞིག་གི་མཐོ་རིམ་གྱི་གོ་གནས་ཐོག་བོད་མི་གཅིག་སླེབས་ཐུབ་པ་དེ་བསྔགས་བརྗོད་འོས་པ་དང་། གཞོན་སྐྱེས་ཚོས་མིག་དཔེ་ལྟ་འོས་པ་ཞིག་ཡིན་པའི་སྐོར་མི་ནི་སོ་ཊ་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཞོན་བསོད་ནམས་རྡོ་རྗེ་ལགས་ཀྱིས་འགྲེལ་བརྗོད་གནང་གི། བསྟན་འཛིན་སྒྲོལ་དཀར་ལགས་ཆུང་དུས་རྒྱ་གར་ཨོ་རི་ས་ཕུན་ཚོགས་གླིང་བོད་མིའི་གཞིས་ཆགས་ནས་ཡིན་པ་དང་། ལོ་17་སྐབས་ཨ་མི་རི་ཀར་ཕ་མ་གཉིས་དང་ལྷན་དུ་གཞིས་སྤོས་གནང་བཞག་དེའི་རྗེས་ཨ་རིའི་མི་ནི་སོ་ཊ་མངའ་སྡེའི་མཐོ་སློབ་ནས་རྒྱལ་སྤྱིའི་གནད་དོན་དང་སྤྱི་ཚོགས་ཞབས་ཞུའི་སློབ་ཚན་གྱི་ནང་བསླབ་པ་མཐར་སོན་གྱི་ཕྱག་འཁྱེར་བཞེས་གནང་འདུག་ཁོང་གིས་བོད་སྐད་དང་དབྱིན་སྐད། ཧིན་དི་བཅས་སྐད་ཡིག་གསུམ་མཁྱེན་གྱི་འདུག་མ་ཟད། ཁོ་རང་སྐྱེས་ཡུལ་རྒྱ་གར་ཨོ་རི་ས་མངའ་སྡེའི་ཡུལ་སྐད་ཨོ་རི་ཡ་ཡང་ཕྲན་བུ་མཁྱེན་གྱི་ཡོད་པ་རེད། ད་ལྟ་གོང་དུ་གཟིགས་པའི་བུད་མེད་ཀྱི་ལེ་ཚན་དེའི་རྩོམ་སྒྲིག་སྙན་སྒྲོན་ཞུ་མཁན་རིན་ལྡན་སྒྲོལ་མ་དང་། བརྙན་པར་སྒྲིག་སྦྱོར་གནང་མཁན་ནོར་བདེ་ལགས་རེད། ལྷན་རྒྱས་རྣམ་པས་ལས་རིམ་དེ་གཟིགས་པར་ཐུགས་རྗེ་ཆེ།